Okay, ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་welcome back. ད་ཚང་མ་ལོ་ལོ་གསར་སྐྱིད་པོ་ཞུ་བཏང་ཡོད་ཅིག་ད། སའུ་དང་ཕྱི་རྒྱལ་ཁག་ད་ཚང་མ་ལོ་ལོ་གསར་ཁྲག་སྐྱིད་པོ་ཞུ་བཏང་ཟེར། ཀོན་སར་ཚུགས་ཤེས་ཞབས་བྲོ་ཁྲག་ཞུ་ཆིས། ཚང་མ་ལོ་སྐྱིད་པོ་བྱུང་རེ་བ་ཡོད་རོ། ང་ཚོ་བོད་ལ་ཡང་ཞེ་དྲག་དེ་འདྲའི་ཀོན་སར་འགྲོ་ད་འདི་དམིགས་བསལ་དེ་འདྲ་ཞེ་དྲག་ཞེ་དྲག་ཡོད་མ་རེད། ཚང་མ་ནང་ལ་ཕར་ནང་ལ་བསྡད་ཁ་ལག་ཞིམ་པོ་ཞིམ་པོ་ཟ། ཨོ་དེ་འདྲ་རེད། དེ་བོད་ཞུ་ཞུ་དེ་འདྲའི་ལོ་གསར་བོད་ལ་ཞུ་ཞུ་དེ་བཏང་ཡ་བཏང་གོ་མ་རེད། ཡང་ནམ་རྒྱུན་ནི་ཁོ་རང་འདྲ་འགྲོ་རེད། ཁ་སང་ང་ཚོ་BTS གཞོན་ནུ་ཁོང་ཚོ་གི་ཅིག་འདི་ཅིག་བྱས་སོ། ཏམ་བུ་ལ་གོ་སྒྲིག་ཅིག་བྱས་སོ། ཨ་ནི་མཉམ་དུ་ཨ་ནི་དགོང་དག་འཁོར་བཤད་བྱས་སོ། ཧོ་དེ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཧོ་དེ་དེ་སྐྱིད་པོ་རེ་བྱུང་། ཅིག་ལོ་གསར་བཏང་གི་ཡོད་འགྲོ། ཕི་ལིང་འགྲོ་ཤི་ལས་སོ། གཞན་པ་ད་ཕི་ལིང་དེ་འདྲ་ཁ་ཅིག་ང་ཞིག་མི་འདུག་རོ། གཞན་པ་ས་ཆ་དེ་ཚོ་ད་དཔེ་འདྲ་ཞིག་སྐྱིད་པོ་ཞུ་བཏང་བསམ་བློ། Thumbs up ཡིན་ད། Thumbs up. Alright. ད་ངས་ཁ་སང་དེ་བ་ནི་ང་ལོ་གསར་ང་ཚོ་ངའི་ལོ་གསར་ག་འདྲ་འགྲོ་ཞིག་འགྲོ་ཡོད་མེད་ཞིག་ཡོད་ར། ཨོ་དེ་གང་ཚང་ཡིན་དེ་བི་ཌིའོ་ནང་ལ་སྟོན་ཡ་ཡིན་ར། ཨ་ནི་མཉམ་དུ་ཅིག་ག་ལ་འོ་ལབ་སྐད་ཆ་གལ་ཆེན་པོ་ཅིག་ག་ལ་འོ་བསམ་སོང་ལབ་ན། དེ་སྔོན་སྔོན་དེ་ལ་ངས་ཀྱི་མཁན་པོ་སྤེན་པ་ཆོས་འཕེལ་ཕའུན་ཌེ་ཤན་ལ་ཅིག་བཟོས་ཡོད་རེད། ངས་བི་ཌིའོ་ཅིག་བཟོས་ཡོད་རེད། མཁན་པོ་ཅིག་གིས་ཨ་ནི་ད་ལྟ་མུ་སི་ཐང་ཡོལ་མོ་ལ་ས་ཆ་ཅིག་ཡོད་ར། འོ་འདི་ལ་དགོན་པ་རྒྱག་གི་ལབ་ནི་ཡོད། འོ་འདི་ལ་མི་འདི་ཨ་ནི་ངའི་ཨ་མ་ཁ་སང་བོད་ག་ཡ་འགྲོ་ས་ཐུག་ཐུག་ཨ་ནི་ཨ་མ་ལ་ཨ་ནི་ཨ་ཅག་ཞིག་ཐུག་ཤག་ར། ཨ་ཅག་དེ་མིང་ལ་བཀྲ་ཤིས་བུ་ཁྲིད་རེད་ཤག་བཀྲ་ཤིས་བུ་ཁྲིད། ཨ་ནི་མེ་ཌི་སིན་ནས་རེད་ཤག་ར། WI Medicine USA ནས་རེད་ཤག་ཨ་ནི་མོ་རང་གིས་སྒོར་མོ་20000ཅིག་ཨ་ནི་ད་ལྟ་དགོན་པ་རྒྱག་ཡ་ལ་ར། འོ་དེ་ཞལ་འདེབས་ཤིག་གནང་ཤག་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། འོ་དེ་ངེད་ཀྱི་ད་ལྟ་མཁན་པོ་ལ་ཁོ་རང་ལ་ངེད་ཀྱི་འབྲེལ་བ་བྱས་ནས་ངས་པེ་ཤ་བསྐུར་ཚར་ཡོད་ར། ཨ་ནི་དེ་སི་ཀྲིན་ཤོཊ་དེ་ངས་དེ་བཞག་གོ། ཨ་ནི་ཁོ་རང་མོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་དེ་དགོན་པ་ཆེད་དུ་ཞལ་འདེབས་རྒྱག་པ་ལ་ར། འོ་དེ་འདྲ་རེད། ཨ་ནི་ད་བི་ཌིའོ་འགོ་བཙུགས་ཤོག་མ་རེད། ངའི་ལོ་གསར་ག་འདྲ་བཏང་ཡོད་མེད། ཁྱོད་ཚོ་ཡང་དེ་འགྲོ་གི་རེད། སོ་ནད་པ་ཆགས་ད་མང་པོ་ཆགས་ཡོད། ད་ཁྱོད་ཚོ་གང་ཚོ་འདི་ན་བི་ཌིའོ་ནང་སྟོན་གོ་ར། ད་ད་ལྟ་ང་ཚོ་གཞས་སྦྱང་བསྡད་ཡོད་རེད་ར། གཞས་དཔེ་མང་པོ་སྦྱང་གི་ཡོད། ཉི་མ་ཁ་ཤས་ཤིག་བྱས་ནས་ང་ཚོ་གཞས་པར་ཕོམ་བྱས་རེད། འོ་དེ་ཁྱོད་ཚོ་བི་ཌིའོ་དེ་སྟོན་གི་སྟོན་གི་བྱེད་གོ་ར། མཉམ་དུ་སར་པ་རའི་སི་ཅིག་བི་ཡོད་རེད། ཁྱོད་རང་ཚོ་ར་སི་ཊེ་ཊུན་ནས་ཅི་མིན་ཅི་བྱེད་རོགས་བྱེད། Surprise, what a big, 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 big surprise ཅིག་སླེབས་འགྲོ་ཡོད་ད་ཚང་མ་ལོ། ཨོ་ཁེ། ངས་དེ་གདོང་པ་དེ་ད་ལྟ་དྲག་མི་འདུག་ཡ། སོ་བཀོག་རྒྱུ་དེ་ག་ཅི་རེད། སོ་བཀོག་ཚར་ཡིན། ཨབ་ཌེ་ཊི་བྱེད་ཀྱི་བྱེད་ཀྱི་བྱུང་ར། ཚང་མ་ལོ་སྐྱིད་པོ་བྱུང་ཡོད་རེ་བ་ཡོད། ད་ངས་བི་ཌིའོ་འགོ་བཙུགས་ཤོག་མ་རེད། Alright, ཚང་མ་ལོ་བཀྲ་ཤིས་བདེ་ལེགས། ལོ་གསར། ཧེ་པི་ལོ་གསར། ཧེ་པི་ལོ་གསར། ཨ་ནི་ཁ་སང་དེ་བ་ནི་ཧེ་པི་ལོ་གསར་ལ་ནི་ཀོ་མེན་ཊི་མང་པོ་བྲིས་ཤག་ཚང་མ་ལོ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ཁྱོད་རང་ཚོ་ལོ་གསར་དེ་སྐྱིད་པོ་བཏང་ཡོད་རེ་བ་ཡོད། ང་ཚོ་ད་ད་ལྟ་འདྲའི་འགྲོ་ཅིག་རེད་རོ། Alright, ད་ད་ལྟ་ང་ཚོ་ག་པར་སླེབས་འདུག་ལབ་ན། བིར་ཁོ་རང་ནང་ལོགས་ཀྱི་བ་དེ་ལ་གྷ་རའུན་ཌི་ཅིག་ཡོད་རེད། འོ་དེ་ལ་ང་ཚོ་ལོ་གསར་ཊོར་ན་མེན་ཊི་བཙུགས་བསྡད་ཡོད་རེད། འདི་ནང་ལོགས་ང་ཚོ་འདི་སྔོན་ནས་ཤོར་ཚར་སོང་རོ། ཡིན་ནའི་སེམས་ཤུགས་མ་ཆག་ད་ག་སླེབས་ཡོད་རོ། འོ་དེ་འདྲ་བྱས་ད་དེ་རིང་ང་ཚོ་ཕའི་ནལ་མེཆ་རེད་རོ། ཚེས་པ་4པ། ཨ་ནི་བིར་རྙིང་མ་དགོན་པ་དང་ཨ་ནི་ང་ཚོ་བིར་ཡང་སི་ཊར་ཊིམ་ཡོད་རོ། ཁོ་རང་ཚོ་ཕའི་ནལ་སླེབས་བསྡད་ཡོད་རེད་དེ་རིང་། ད་ད་ལྟ་དེ་བྱེད་འགོ་ཚུགས་རེད། འདི་ན་དེ་ལ་ཁོང་ཚོས་ད་ལོ་ག་རེ་ཊོར་ན་མེན་ཊི་ཨོར་ག་ནའི་ཛི་ཡག་པོ་བྱེད་འདུག་ར། ཨ་ནི་མཉམ་དུ་ད་རིང་ཕའི་ནལ་ལ་ཀབ་པའི་ཆེན་པོ་ཅིག་བཞག་ཤག་མཉམ་དུ་ག་རེ་སྟོན་ཡོད་ལབ་ན། དེ་རིང་ངས་ཅིག་ཊི་བེ་ཊན་ཊི་ཤར་ཊི་དེ་ཨ་ནི་ཁོ་རང་ཚོ་ད་ལྟ་ཝརམ་ཨབ་བྱེད་འདུག་ང་ཚོ་བིར་ཡང་སི་ཊར་རེད་ར། ཁོ་རང་ཚོ་ཝརམ་ཨབ་བྱེད་འདུག་གྱོན་གྱི་རེད་ར། ཨ་ནི་འདིར་ད་མེ་རུན་ཀ་ལར་དེ་འདི་ཁོ་རང་ཚོ་ལ་ངེད་ཀྱི་གིཕ་ཊི་བྱིན་ར། ཨ་ནི་རྒྱལ་པོ་ལགས་སླེབས་ཤག་རྒྱལ་པོ་ལགས། ད་དེ་རིང་ང་ཚོ་གེམ་རྒྱག་ཡོད་རེད་ད། གེམ་འདི་ག་རང་ཡང་ངས་ཅིག་བི་ལོག་ནང་ལ་ཧ་གོ་རེད་ད། སུ་སུ་གིས་ག་ཚོད་ག་ཚོད་སི་ཀོར་བྱས་ཡོད་མེད་ར། གེམ་ག་རེ། ཇ་བཏུང་ཡ་ཇ་སྦྱིན་བདག་རེད། གེམ་འདི་འདི་རྗེས་ནས་ཧ་གོ། རྗེས་རྗེས་ལ་ཧ་གོ། ཚེ་རིང་གི་ཇ་སྦྱིན་བདག་རེད། ཚེ་རིང་ཇ་སྦྱིན་བདག་རེད། ཨོ་ཁེ་ཨོ་ཁེ། ཁྱེད་ཚོ་ད་ལྟའི་ལྟ་རོགས་བྱེད་དེ། ཀབ། ལོ་གསར་གྱི་ཀབ་རེད་ལས་དེ། ཌའི་མོན་ཌི་ཀབ་རེད། Diamond cup. Silver medal, gold medal. ད་སུ་ཐོབ་པ་ན་འོ་འདི་རེད་ད་དེ་རིང་། རེད་དེ། བསྟན་དོན་གྲུབ། སངས་རྒྱས། སངས་རྒྱས་རོ། འོ་འདི་ལས། ཀརྨ་ཐུབ་བསྟན། ང་ང་མ་ཡིན། ལ་འོང་འགྲོ་མེད། ཀརྨ་ཐུབ་བསྟན་རེད། སྐོར་ར་བསྡད་ད་བོད་པ་ལ་ཊི་ཤར་ཊི་གྱོན་བསྡད་རོ་ང་ཚོ། ཝརམ་ཨབ་རེད། ཝརམ་ཨབ། ཁོང་ཚོ་ཝརམ་ཨབ་བྱེད། ད་ལྟ་རང་ཡང་ཝརམ་ཨབ་བྱེད་དུ་ཁོང་ཚོ་འདི་གྱོན་གྱི་རེད། འདི་ནེག་སི་བིར་ཊིམ་ཁོ་རང་ཅི་ཌྲེ་སི་ཡོད་ར། ཚུན་འདྲ་ཤི། ཡག་པོ་ཚེ། ན། གོལ་ལུ་ཨ་ལོ། ཡིན་གོལ་ལེ་མེད་དུ་ཨེ་སི་སི་ཊེན་ཊི་དུ། ཨོ་ཚུ་འདི་ཤི་ད། ཊོབ་སི་ཀོ་རར་ཁོ་ར་རེད་ལ་ཡ་ད་ལྟ། དེ་ངོ་སི་རུ་དེ་རིང་གོལ་ག་ཚོད་བླུགས། ཁ་ཚ་གོལ་ག་ཚོད་བླུགས་རེད། ཁ་ཚ་ཧེ་ཊི་རིག་བྱས། ཊོ་ཊལ་བཞི། ཊོ་ཊལ་གོལ་ལྔ་རོ། ད་དེ་རིང་གོལ་བླུགས་ཡ་རེད། ཨ་ནི། ད་བས་མ་ཞུ་བ་ད། ཨ་ཟི་པོ་ལོ་ཆུང་བ་དེ་ཚོའི་ག་ཅི་ཊིམ་རེད། ཕའི་ནལ་རེད་དེ་རིང་། རེལ་མེ་ཌི་རིཌ་རེད་དོ་ཁྱོད་ཚོ། ད་དེ་རིང་ག་འདྲས་འགྲོ་ཆེ། ད་ང་ཚོ་དེ་ཨ་འདྲ་འགྲོ་གི་རེད། ཨ་འདྲ་འགྲོ་གི་རེད་ས་ནི། ཁོ་ཚོ་100%་རེད་འདུག་ཁོ་ཚོ་100%་ག་ལ་ཡོད་འདུག 100%་ག་ལ་ཡོད་འདུག 100%་ཐོབ་ཤ་གོལ་དེ་འདྲ་ཧབ་ཊའིམ་ནི་ཁོ་རང་ང་ཚོ་ལ་ཆུ་སྤྲད་ཡིན་འགྲོ་ལབ་འདུག་ཡོ། ཁྱོད་ཚོ་ག་ཅི་སི་ཊ་རེ་ཊི་ཇི་ག་ཡོད་ཁྱོད་ཚོ་ག་ཅི། ང་ཚོ་སི་ཊ་རེ་ཊི་ཇི་ལབ་ན་ད་ཌི་ཕེན་སིབ་འགྲོ་རེད། ཌི་ཕེན་སིབ་བྱས། སི་ཊེ་མི་ན་ལྟ་ཡ་མ་རེད། སི་ཊེ་མི་ན་དེ་ང་ཚོ་ད་དེ་དྲག་གི་རེད་དྲན་གི་འདུག་འོ་དེ་ལས་འོ་དེ། ཡོད་རོ་ཡང་། ཡ་ཡ་དེ་ནི་གུཌ་ལག་གུཌ་ལག Thank you, thank you. རྙིང་མ་དགོན་པ་རེད་དེ་རྙིང་མ་དགོན་པ་ཊིམ། དེ་ཁོ་རེད་དེ་མེན་པི་ལེ་ཡར་ཁོ་རང་རང་རེད་ཤག་དེ་གོལ་ག་འདྲ་བླུགས་ཡ་དེ་རིང་། ལགས་སོ་བཀྲ་ཤིས་བདེ་ལེགས་ལགས། ལགས་སོ་བཀྲ་ཤིས་བདེ་ལེགས་ཡ་ནི་གོལ་ག་འདྲ་བླུགས་ཡ། ད་ང་ཡང་འདིར་ད་བོལ་བཟོ་མཁན་རེད་ད་ལ་ཨ་ཅེ་ར། བླུགས་མཁན་སུ་རེད་གོལ་བླུགས་མཁན། བླུགས་མཁན་ང་ཚོ་ཡོད་འདྲ་བེ་རེད་ཡིན་པ་ར་ཡ་ང་ཚོ་ཀབ་ཏན་ཟ། དེ་ཉི་མ་བླུགས་མཁན་རེད་ཤག་ཚ་བོ་ཐུང་གུ་ད་བེར་བོད་པ་དེ། རྒྱབ་ད་ད་ཚང་མ་ཨ་ཅེ། ད་ཚ་བོ་ཐུང་། སན་ཀི་རིམ་སྤྲད་ན་ངས་དེ་ཞྭ་མོ་དེ་ཕུད་ཀྱིན་ད། ཉི་མ་འོ་མ་བླུགས་སོང་ལ་2-2་2-2་ཆགས་ཟེར། ཡོད་དོ་ཟེར། ཉི་མ་འོ་མ་2-2་བླུགས་2-2 2-2། སེ་བེན་ཨབ་ལ་ཀམ་ནས་ཡག་པོ་བྱས་འདུག་གི། 2-2་བླུགས་སོང་ལ་ཉི་མ་འོ་མ་བླུགས་སོང་ད་གོལ་2-2་ཆགས་ད་དཔེ་ཊབ་ཆགས་སོང་། 3-2། ངའི་ཁ་ལ་ངའི་4-2་ལ་སོང་། 4-2་རེད་བོ་ད་2-2་ཆགས་སོང་། ཨོ་མ་ཕའི་ནལ་གྲོགས་ཆེན་པོ་འདུག་ད་གྲོགས་ཆེན་པོ་འདུག་ཕའི་ནལ་ཡོད་གྲོགས་ཆེན་པོ། ད་གྲོགས་པོ་ཆེན་པོ་ཆགས་བསྡད་ཡོད་ད། ད་ཉེན་ཁ་ཚ་བོ་ཆགས་བསྡད་ཡོད་ད། ད་ཉི་མ་གོང་མའི་པ་ཏྲ་པར་གི་འདུག་ད། ད་པ་ཏྲ་པར་གི་འདུག་ཉི་མ་གོང་གྲོགས་ཨ་ཙ་ལས་ཏེ། ཉི་མ་གོང་གྲོགས་ཆེན་ཆེན་འདུག་ཏེ་ཏེ་ཏེ། པ་ཏྲ་གང་འདྲ་པར་གི། ད་པེ་ནལ་ཊི་རེད་ཤག་པེ་ནལ་ཊི་པེ་ནལ་ཊི་པེ་ནལ་ཊི། ཁོ་བླུག་གི་འདུག་ཡུ་ཊུབ་ནང་། པེ་ནལ་ཊི་ཆགས་ད་ཁོ་ཚོ་ཡོ། གོལ་2-2་ཆགས་གོལ་2-2་གོལ་2-2་ད་པེ་ནལ་ཊི་ཨེག་སི་ཊ་ཊའིམ་ཚེ་ད་པེ་ནལ་ཊི་རེད་ཤག་ཆ་ཇི་ལྟར་སྐྱོར་དང་ཆ་ཇི་ལྟར་སྐྱོར་དང་། ལུགས་ཏེ། གཙང་མ་ཅན་མི་ཡོད། ཨོ་གོལ་ཀི་པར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 ། རྙིང་མ་དགོན་པ་གི་ཊིམ་ཨེ་རེད། Nice, nice, Tinimo. Nice. Top scorer. Captain, come on! Runner up བྱས། ཡག་པོ་མ་ལ་ཐུགས་རྗེ་ཆེ་ལོ་ང་ཚོ་ཌོ་ནེ་ཤན་དང་ཊི་ཤར་ཊི་དང་ ད་པ་ཊ་ཀ་སྤར་དེ་ད་པ་ཊ་ཀ་སྤར་དེ། དེ་བོམ་གཅིག་སྤར་སོང་། ཁོ་བོམ་བརྒྱད་སྐད་ཚོ། དར་ལྕོག་ལྟ་དེ་རེད། དེ་དེ་ཨོ་དེ། ཨ་ལུ་ཚང་མ་རླུང་རྟ་འཕར་བ་ཤོག་དེ་པ་རང་ཚོ་ཡོད། རང་ཚོ་ཡོད། ཁ་ཆེ། པེ་པར་སོ་དེ་རེད་རེད་ཇོ། འདི་པར་འདི་པར། ཡ་ཡ། ང་ཚོ་གཏོར་མ་བཅག་པ་འགྲོ་ཡ་རེད་ར། ལ་འོང་། ལ་འོང་བློ་བཟང་ལགས། ལཱསི་ཌེ་གི་དམ་བཅའ་གནང་དེ་ད། ལཱསི་དམ་བཅའ་གནང་དེ་ད། ཤོ་ཤོ། ས་ས་སོ། ས་ས་སོ། སྐད་རྒྱོབ། ས་ས་ས་སོ། ལ་རྒྱལ། ས་ས་ས་སོ། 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 ཧོ་ལ་སོ་དྲ་ལ་སོ་ཡུ་ལ་སོ། ཧོ་ལ་སོ་དྲ་ལ་སོ་ཡུ་ལ་སོ། སྐོར་ར་གསུམ་རྒྱོབ་སྐོར་ར་གསུམ། རེད་ཨ་སོ་སོ། སོ་སོ་སོ་སོ། སོ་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 སོ། སྐོར་ར་ཆ། སྐོར་དེ་མང་པོ་དགོས་མ་རེད། མང་པོ་ལས། སོ་སོ་སོ་སོ། སོ་སོ་སོ་སོ། ད་ཁོ་གོ་ཚོད། ད་ཚང་མ་རླུང་རྟ་འཕར་བ་ཤོག་ཚང་མ་ལ་རླུང་རྟ་འཕར་བ་ཤོག་སོ་སོ་སོ། སོ་སོ་སོ་སོ། ཟེར། ཁར། སེ་ཀེན་གཉིས་པ་མ་རེད་དེ། ངས་གཅིག་མ་བཏང་ཚར། དེ་རིང་ང་ཚོ་རླུང་རྟ་ཡོད་གཉིས་སུ་ཕར་གི་ར་བ། གཅིག་པ་གཅིག་ཡ་དེ་ཆེ་ཡོད་མ་རེད་ཀྱི། ཆེ་ཡོད་མ་རེད་ཆེ་ཡོད་མ་རེད་ཤ་བོར། Alright, alright, ཚང་མ་ལོ། ད་དེ་རིང་གནམ་གཤིས་ཡོད་ཡག་པོ་འདུག་ཉི་མ་ཡོད་ཡག་པོ་ཤར་ཤག་ད་དེ་རིང་ཡང་བི་ཊི་ཨེས་ལ་དམ་བུ་ལ་ད་སྒོར་གཞས་ར་ས་ལག་པ། དེ་ད་ཁྱེད་ཚོ་ངའི་ཧེར་སི་ཊལ་དེ་ག་འདྲ་འདུག་སྐྲ་གཏུབ་ཡོད་ང་རང་ལ་སའིཌ། དེ་མ་ཁ་རབ་ཆགས། ང་ཟུག་ཆ་མེད་ས་ཡིན་པ། ཟུག་ཆ་མེད། ཨ་མ་ཡོད་འདུག་ཅེ་ན་ཡོད་འདུག་གི་ཆུ་གསུམ། སོ་མྱང་བཅུག་འདུག་གི་དེ་སྐྲངས་དེ་ལྷུང་དེ་འགྲམ་པ། ད་དེ། ཨོ་ཁེ། ད་ཟུག་ཆ་མེད་ཏིས་ཅིག་མེད་ས་ར། ད་ཟུག་ཆ་མེད་ཏིས་ཨ་ས་སྤྲད་དགོས་ཟུག་ཏིས་ཅིག་འཇམ་སྐྱེ། ཏིས་ཅིག་འཇམ་ད་ཞིམ་པ་དང་སྙོམས་པ་ཆ་ཏིས་ཅིག་ཐོག་ད་འདི་འདུག་ཏིས་ཟུག་དགོས། མ་གོ་བཏང་དེ་ར། ད་དེ་ང་ཞོགས་ཀས་མར་འགྲོ་ཞེ་ནང་སོགས་ཟུག་རྒྱག་མ་སོ་གོམ་ཐུག་དེ་ཡོད། ཉ་ཅི་སོ་དེ་ལ་རུཊ་ཀེ་ནལ་ཆེ་ཤག་ལ། ང་རང་ཧ་གོ་མ་སོང་རུཊ་ཀེ་ནལ་ག་དུས་ཆེ་མེད། དེ་སོ་དེ་ལ་རུཊ་ཀེ་ནལ་ཆེ་ཤག་ལ་སོ། ད་ཁ་མ་ཆུང་ཆུང་ག་པོ་ཆེ་ཟེར་ཧ་གོ་མ་སོང་ད་ང་ཆེ། ཁ་མ་ཆེ་ཟེར་ག་ལ་ནི་ཁོང་ཚོ་ཨེགས་རེ་ལྟ་ཡི་དོ། ད་དེ་ནས་ང་གར་བསམ་སོང་ནས་ཡང་ནང་འགྲོ་མེད་སྤྲད་སོ་ཟུག་ཆ་མེད་ད་དེ་ག་ལ་ན། ད་ཁོང་ཚོས་ཁ་ཆེ་ཤག་སོ་དེ་དེ་བྱས་ལ་ཨིམ་པི་ལན་ཊི་བྱས་རེད་ཤག་ཡང་མིན་ན་བི་རིཇ་ལ་ཡོད་དོ་ཡང་མིན་ན་ཨིམ་པི་ལན་ཊི་བྱས་རེད་ཤག་ད་སྨན་ཟ་མེད་ཡ་ཁོ་སྨན་སྤྲད་སོ། ཡ་བི་ལ་ལས་ནས་ཟ་འོ་བསམ་སོ། དེ་བ་ས་ཆ་འདི་སླེབས་སོ་དེ། ཟུག་ད་སྙོམས་པ་རུ་ཅོ་ཟུག་ད་སྙོམས་པ་རུ། གོམ་སྐོར་ཐུབ་མ་ས་གོ་བ། གཞན་པ་ང་ཞོགས་ཀས་ནི་ཏིས་གོམ་དེ་ད། ཏིས་ཏིས་རྒྱག་གི་འདུག་ཡ་དེ་ནེག་སི་ཊི་ད་ཡོད་འདུག་ཅོ་ཅོ། སྟབས་ཡག་ནི་དེ་དེ་ལ་ཚོང་ཁང་འདུག་ཁོ་ཚར་ཆུ་ཡོད་ར། ཆུ་ཅིག་ལེན་རོ་ཅིག་ད་ཆུ་སོང་སོ་དེ་བི་ཌིའོ་དེ་དང་། ད་སྒུག་དེར་ཧྲ་གོ་མི་ཨ་སར་ག་དུ་ཀྲིག་རེད་བསམ་སྒུག་དེར། ད་དེ་སོ་གི་དཀའ་ངལ་འཕྲད་དང་མ་འཕྲད། སོ་གི་གང་ཡིན་ཁྲིད་དང་མ་ཁྲིད་ད་དེ་གང་ཚ་ས་བ་ད། ད་དེ་རིང་ང་སོ་ཀོ་བ་འགྲོ་ཡིན། སོ་ཀོ་བྱས་ཨ་ནི་བྷི་རིཇ་ལས་དུ་ར་འོ་དེ་བྱས་ཡིན་ར། སོ་རྫུན་མ་གསུམ་བཀར་གི་རེད། འོ་དེ་བྱས་ཡིན། ད་ཁྱོད་རང་ཚོ་ལ་ཞེད་སྣང་ཚ་བོ་དེ་ངས་སྟོན་མེད་ཨ། ཁབ་རྒྱག་ས་ད་ལྟ་ཡོད་དེ་སྒང་དེ་ལ། དེ་ལ་ཕྱི་ལོགས་ཅིག་ཡ་ནང་ལོགས་དེ་ལ་ཅིག་རྒྱག་ས་ཨ་ཅིག་སྦུག་ལ་རྒྱག་ས་ཨ་མ་ཟུག་ད་ལའོ་ཁྱད་མར་ཤི། འོ་དེ་ངས་ཁྱོད་རང་ཚོ་ལ་སྟོན་མེད་ཨ། འོ་དེ་སྟོན་ད་ཁྱོད་རང་ཚོ་ཨ་མ་ཞེད་ཆོག་ཡིན་ནའི་མང་ཆེ་སོ་ད་དེ་ད་ཧ་ད་བྲོ་བོ་ར། ཀྱོ་ད་བིར་སི་ལམ་སང་བིར་སི་ད་འདི་ནེག་སང་སྐད་ཆ་བཤད་ར་ཡོད་མ་ད། ལམ་སང་བིར་སི་ཀེ་བིར་འགོ་ཚུགས་ཚར། ད་ལྟ་ང་གཅིག་སོ་ལྕགས་རོ་གར་དེ་ད་འོ་དེ་གར་ལ་བ་ད་དེ་ངས་བྷི་རིཇ་བྱས་རེད་ཡ། སོ་རྫུན་མ་གསུམ་ག་རེད། ད་ང་ཁ་བིར་འགོ་ཚུགས་ཚར། ཁྱོད་ཚོ་དེ་མཐོང་གི་འདུག་དེ་དེ་སྐྲངས་དེ་མཐོང་གི་དེ། ཀྱོ། རིག་འཛིན་སྐྲངས་ཤིག་ལོ་གསར་ལེགས། ལོ་གསར་ལེགས། ལོ་གསར་ལེགས། ཁ་ཐུག་འགྲོ་ས་ཧའི་ཀོ་མ་སི་ལེགས། All right, all right. ད་ད་ད་ཡ་དེ། སོ་ཀོ་ད་ཚང་མ་ཕྱི་ཚར་ཡོད། དེ་ནས་SBI bank ཞིག་འགྲོ་ཡི་རོ། And the next ཕར་འགྲོ་ཨའི་སི་ཀྲིམ་ཅིག་ཟ་ཡི། ད་ད་ནས་ནེག་སི་ཁ་ལག་ཟ་བ་ལས་རྙིང་མ་ཀེ་ཧྥེ་ལ། ཨ་ནི་ངས་ཅིག་ཆོ་ཏོ་གང་ཚ་ཀྱོག་དེ་ཤ་ད་ལྟ་བེར་དེ་ཤ། བ་ན་ན་ཤེག་གཏོང་དུ་འཇོག་རེ་ཤི་ད། Side. This side འདི་གང་ཚ་ཁྲོ་ལ་ཁྲོ་ཟེར། ཁྲོ་ལ་ཡིན་ཅི། This side འདི་གང་ཚ་བེར་དེ་ཤ། བོག་ས་འགྲོ་གི། བོག་ས་རེ་འགྲོ་དུ་ལས་ཏེ། བོག་ས་དེའུ་ར། དེའུ་དེ་ཀྱང་། ཁོང་ཨ་ཡིམ་དེ་དེ་དེ་འདྲ། ཁོང་བོག་ས་རེ་འགྲོ་དུ་ལས་ཏེ། ཉི་ཟླ་ར་ཡིན་ས་དང་པོ། ད་ཡོད་འཇོག་ད། ཡ་ཆོ་ཏུ་དེ་གཏོང་ར་གཏོང་གཏོང་ར་ཡོད་འཇོག་ཨ་མ་ཀེ། ཅོ་ཅོ་སྐྲ་མོ་ཆགས་ཡོད་ཟེར་རེད། ཁ་དེ་ཅོ་ཅོ་སྐྲ་མོ་ཆགས་ཡོད་ཟེར་རེད། སྐྲ་མོ་ཆགས་འགྲོ། ཨ་འདྲེ་དེ་ན་ཧ་གོ་མི་འདུག་ཧ་གོ་འདུག་ཁོ་བོད་ཤོད་དང་། བོད་དེ་དོ། བོད་དེ་དོ། དེ་ལ་ཁ་ཚ་འཁྲུག་པ་ཤོར་སོང་། སུས་འཁྲུག་པ་ཁོས་འཁྲུག་པ་ཤོར་སོང་། ད་ཁོ་རྫོགས་སོང་། ཁོས་ང་ལ་པན་ཆི་སྡུག་ཅག་ཞིག་བཏང་སོང་གདོང་པ། སོ་དེ་ཚོ་ར་སོ་བཅག་སོང་ད། སོ་བཅག་ར་འཇོག་དེ་ལས་ཅུ་པན་ཆི་དེ་འདྲ་ཞིག་ན་ཚོ་ག་འདྲ་ཞུས་ཡིན། ཨའོ་ཡོད་རེད་ཟེར་ལབ་འགྲོ་ངའི་ལག་པ་ལ། ཨ་ཡོད་རེད། ཨའོ་ཡོད་རེད། དེ་འདྲ་པན་ཆི་སྡུག་ཅག་ཞུ་འདུག་དེ་ཡོད་ཚོ། ཨེ་ཞུ་ཡས་མར་ལྟ་བའི་མི་ཤི་རེད་དེ་གི་དེ་འདྲ་ཞུ་ན། མི་ཤི་ག་ར། མི་གདོང་པ་མཐོང་མི་དེ་ནི་ག་འདྲ་ཆགས། སྐད་ཆ་མི་འདུག་ཚ་ནང་ལ་སྐྲངས་འདུག་ད། གདོང་པ་ཕྱེད་ཀ་སྐྲངས་ར་ད། ཅི་བཤད་མ་རེད་ཁོ། དེ་དེ་བུ་ར་སྐྲངས་འདུག་ར། པན་ཆི་དང་སོ་བཅག་འདི་གོ་བྱས། ཅི་གོང་བཤད་མ་གོ། ད་དེ་ཆོ་ཏོ་དེ་ཡ་ཧ་ཡི་གོམ་ད་ལྟ་ཡི་བིར་དེ་ཤི་ད་ལྟ་ཡི་བིར་དེ་ཤི། Alright དེ་འདྲ་རེད་ད། ཁ་ལག་ཞིག་ང་ཁ་ལག་ཞིག་ཟ་ཡང་འགྲོ་དགོས་རེད་ཞེ་ཅང་ག་དང་པོ་ཞེ་ཅང་མ་འགྲོ་བའི་དང་བི་རོ་དེ་ཅ་ལག་ཞིག་ཉོ་དགོས། ཨ་འདི་ནེག་སི་ཞེ་ཅང་ག་འགྲོ། Very good. Alright.